རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དུམ་གྲས་དང་པོ་ཤོག་གྲངས་681ནས། བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Dianne Feinstein མཆོག་དང་མཇལ་འཕྲད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་1རེས་གཟའ་མིག་དམར། ཕྱི་ལོ་2011ཟླ་10པའི་ཚེས་31ཉིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཉིན་བཞིའི་གཞུང་འབྲེལ་ལས་དོན་ཕྱོགས་བསྐྱོད་དུ་ཕེབས་ཡོད། དེ་ཡང་བཀའ་ཁྲི་མཆོག་གནམ་ཐང་དུ་འབྱོར་སྐབས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་དང་། ཀྲོ་ཏི་སི་ཊོན་ལགས། དེ་བཞིན་ཝ་ཤིང་ཏོན་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་སྐལ་ལྡན་བློ་གྲོས་ལགས་བཅས་ཀྱིས་ཕེབས་བསུ་ཞུས་ཡོད། དེ་རྗེས་བཀའ་ཁྲི་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Dianne Feinstein མཆོག་དང་མཇལ་འཕྲད་གནང་ཡོད། སྐབས་དེར་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱང་མཉམ་ཞུགས་གནང་ཡོད། སྐབས་དེར་ལྕམ་སྐུ་མཆོག་གིས་བོད་དོན་ལ་རྒྱབ་སྐྱོར་སྔར་བཞིན་གནང་རྒྱུའི་ཆོད་སེམས་བཅངས་ཡོད་སྐོར་སོགས་ཀྱི་དོན་སྙིང་ལྡན་པའི་གྲོས་མོལ་ལྷུག་པོ་བྱུང་ཡོད། ལྕམ་སྐུ་Dianne Feinstein མཆོག་གིས་མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་ཚོགས་མི་རྒན་གྲས་ཤིག་ཡིན་པ་མ་ཟད། ཨ་རིའི་གྲོས་ཚོགས་ནང་བོད་མི་དང་བོད་དོན་ཆེད་རྒྱབ་སྐྱོར་གནང་མཁན་བོད་མི་གྲོགས་པོ་རྙིང་ཤོས་ཤིག་ཡིན། ཁོང་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡ་ནས་ཡིན་འདུག་ལྕམ་སྐུ་མཆོག་གིས་བོད་ཀྱི་སྲིད་བྱུས་ལས་འཆར། Tibet Policy Act ཞེས་པ་ཨ་རིའི་ཕྱི་འབྲེལ་སྲིད་བྱུས་ཚན་པའི་གཞུང་འབྲེལ་ལས་གཞིའི་ངོ་བོའི་ཐོག་ནས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་དང་གཟིགས་རྟོག་གནང་རྒྱུའི་སྲིད་བྱུས་གཏན་འབེབས་ཐུབ་ཡོད་པར་བརྟེན། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་ཚན་པས་གཙོས་ཨ་རིའི་གཞུང་གིས་བོད་དོན་ལ་ཐད་ཀར་རྒྱབ་སྐྱོར་གནང་རྒྱུའི་གཞུང་འབྲེལ་བརྒྱུད་ལམ་སྲ་བརྟན་ཞིག་བསྐྲུན་ཐུབ་ཡོད། ཕྱོགས་མཚུངས་ཕྱི་ལོ་2007ལོར་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་དེ་བཞིན་གོང་ས་མཆོག་ལ་འབུལ་དགོས་པའི་གྲོས་ཆོད་འདོན་མཁན་གྱི་གྲས་ཀྱང་ཡིན་འདུག་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་གནང་མཁན་རྒྱལ་སྤྱིའི་སྤྱི་ཚོགས་ལ་སྤྱི་འཐུས་ལྷན་ཚོགས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་གསལ་བསྒྲགས། ཕྱི་ལོ་2011ཟླ་11པའི་ཚེས་1རེས་གཟའ་མིག་དམར། ཕྱི་ལོ་2008ས་བྱི་ཞི་རྒོལ་ཆེན་མོ་ནས་བཟུང་བོད་ནང་གི་སྤྱི་ཡོངས་གནས་སྟངས་ཛ་དྲག་ཇེ་ཆེ་རུ་འགྲོ་བཞིན་པ་དང་། རྒྱ་གཞུང་གིས་བོད་ནང་ཆབ་སྲིད་དང་དཔལ་འབྱོར། སློབ་གསོ། སྐད་ཡིག་རིག་གཞུང་། ཆོས་ལུགས་སོགས་སྒོ་ཀུན་ནས་དྲག་གནོན་དང་དབྱེ་འབྱེད། དམ་དྲག་དང་སུན་འབོད་ཀྱི་བྱེད་ཐབས་འབའ་ཞིག་བརྩམས་ཏེ། བོད་མི་རྣམས་རང་ཡུལ་དུ་གྲལ་རིམ་གཉིས་པའི་མི་རིགས་སུ་འགྱུར་བཞིན་པ་མ་ཟད། རྒྱ་གཞུང་གིས་དྲང་བདེན་གྱི་ཁྲིམས་བཤེར་མེད་པར། བོད་རིགས་མཛངས་བུ་རྣམས་གང་བྱུང་གཅར་རྡུང་དང་འཇུ་བཟུང་། བཀག་སྐྱིལ་བཙོན་འཇུག་རྒྱུན་མར་ཡོང་བ་དང་། གྲོག་ཚང་བརྡོལ་བ་ལྟར་བོད་ཁམས་སྟོད་སྨད་བར་གསུམ་དུ་ཁྱབ་པའི་རྒྱ་རིགས་ཚོས་བོད་དང་བོད་མིའི་མཛད་སྤྱོད་བྱ་ཡུལ་དུ་བཞག་སྟེ། དངོས་བརྒྱུད་ཅི་རིགས་ནས་བོད་མིའི་འཚོ་གནས་རྒྱུན་འཁྱོངས་ལ་ཆག་འཇིག་གི་ དཀའ་ངལ་མངོན་གསལ་དུ་འཕྲད་པ་དང་། ད་དུང་རྒྱ་གཞུང་གིས་བརྒྱུད་ལམ་ཁག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གང་གི་དགོངས་གཞི་བོད་རྒྱ་གཉིས་སྨན་གྱི་དབུ་མའི་ལམ་ལ་ཕྱིན་ཅི་ལོག་པའི་མཚན་སྨད་སྒྲོ་སྐུར་གྱི་དྲིལ་བསྒྲགས་ལས་འགུལ་ཞི་དྲག་གི་ཐབས་ལམ་འདྲ་མིན་བརྒྱུད་སྤེལ་བཞིན་པ་སོགས་ཀྱིས་བོད་མི་རྣམས་ཧ་ཆེ་འུ་ཐུག་ཏུ་གྱུར་ཏེ། ཕྱི་ལོ་2011ཟླ་གསུམ་པའི་ཚེས་16ནས་ཕྱི་ཟླ་10པའི་ཚེས་25བར་བོད་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས། བློ་བཟང་དཀོན་མཆོག་བློ་བཟང་སྐལ་བཟང་། སྐལ་བཟང་དབང་ཕྱུག་མི་སྐྱ་མཁའ་དབྱིངས་དང་ཆོས་འཕེལ། ནོར་བུ་དགྲ་འདུལ། དགོངས་དག་མ་སྨད་བཙུན་དགོན་བདེ་ཆེན་ཆོས་འཁོར་གླིང་གི་བཙུན་མ་བསྟན་འཛིན་དབང་མོ། ཁམས་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ། ཁམས་དཀར་མཛེས་དགོན་ཆེན་གྱི་གྲྭ་ཟླ་བ་ཚེ་རིང་བཅས་ནས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ནང་གདན་འདྲེན་ཞུ་དགོས་པ་སོགས་ཞི་རྒོལ་སྐད་འབོད་གནང་སྟེ་རང་ལུས་མེ་མཆོད་ཕུལ་ཡོད། ཛ་དྲག་གི་གནས་སྟངས་དེའི་ཐད་ཨ་རི་དང་ཌེན་མཱག་སོགས་སྲིད་གཞུང་དང་ཡུ་རོབ་ཀྱི་གྲོས་ཚོགས། དབྱིན་ལན་གྲོས་ཚོགས་སོགས་ནས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་དང་གྲོས་ཆོད་བཞག་པ། གྲོས་ཚོགས་སུ་དྲི་བ་དྲིས་ལན་གྱི་ལམ་ནས་བགྲོ་གླེང་དང་། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱ་རིགས་དམངས་གཙོ་ལས་འགུལ་གྱི་ཚོགས་པ་ཁག་དང་མི་སྒེར་བཅས་ནས་ཞི་བའི་རྣམ་པ་ཅི་ཞིག་གི་སྒོ་ནས་ལས་འགུལ་སྣ་ཚོགས་སྤེལ་བ་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་ས་ཡོངས་དང་ལྷག་པར་དུ་རང་ལུས་མཆོད་འབུལ་གྱི་ལས་འགུལ་སྤེལ་ཡུལ་ས་གནས་ཁག་ཏུ་རྒྱ་གཞུང་གིས་དམ་དྲག་སུན་གཙེར་སྔར་ལྷག་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་འདི་ལས་སྐྱོབ་ཆེད། མཉམ་འབྲེལ་རྒྱལ་ཚོགས་དང་། རང་དབང་ཡུལ་གྲུའི་གཞུང་དང་གྲོས་ཚོགས་ནས་དྲང་བདེན་དང་འགྲོ་བ་མིའི་བཟང་སྤྱོད་ཀྱི་ཐོག་ནས་རྒྱ་གཞུང་ལ་འཕྲལ་དུ་གནོན་ཤུགས་ནུས་པ་ཐོན་པ་ཞིག་ཐེབས་ཐེབས་གནང་དགོས་པའི་འབོད་སྐུལ་ཤུགས་དྲག་ཏུ་ཞུ་རྒྱུ་དང་། ཨ་མདོ་རྔ་པ་དང་ཁམས་རྟའུ། དཀར་མཛེས་བཅས་སུ་ཛ་དྲག་གནས་སྟངས་དངོས་བདེན་ཇི་ཡིན་རང་དབང་གི་རྟོག་ཞིབ་ཚོགས་ཆུང་ཞིག་འཕྲལ་དུ་བཏང་ཐབས་དང་། རྒྱ་གཞུང་གིས་བོད་ནང་གི་དངོས་ཡོད་གནས་སྟངས་ལ་ཕྱིན་ཅི་ལོག་པའི་དྲིལ་བསྒྲགས་སྤེལ་བཞིན་པ་དེའི་རིགས་ལ་གཞི་འཛིན་ས་རྩ་བ་ནས་མེད་པ་དང་། དེ་ནི་གནས་ཚུལ་ངོ་མ་སྦས་སྐུང་དང་གཡོ་རྫུའི་བྱ་སྤྱོད་ཅིག་ཡིན་པས། དངོས་དོན་ཐེར་འདོན་བྱེད་དགོས་པ་དང་། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྒེར་བ་བཅས་ནས་ཀྱང་མུ་མཐུད་བོད་ནང་གི་ཛ་དྲག་གནས་སྟངས་གང་ཡིན་འབྲེལ་ཡོད་སོ་སོས་ར་སྤྲོད་གསལ་བཤད་དང་བདེན་པའི་རྒྱབ་ལངས་ངེས་པར་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2011ཟླ་10པའི་ཚེས་31ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་684ནས། བལ་ཡུལ་ཉེན་རྟོག་པས་ལས་འགུལ་བ་50ལྷག་བཀག་ཉར། ཕྱི་ལོ་2011ཟླ་11པའི་ཚེས་1ལ་སྤེལ། བལ་ཡུལ་དུ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ཁག་མཉམ་འབྲེལ་ཐོག་བོད་མི་འདུ་འཛོམས་ཀྱི་ཞི་བའི་ལས་འགུལ་སྤེལ་སྐབས། བལ་ཡུལ་ཉེན་རྟོག་པས་ས་གནས་གཞོན་ནུ་ཚོགས་གཙོ་གཙོས་ལས་འགུལ་བ་ཕོ་མོ་གྲངས་50ལྷག་བཀག་ཉར་བྱས་ཡོད་པ་རེད། ཟླ་འདིའི་ཚེས་1ཉིན། བལ་ བལ་ཡུལ་རྒྱལ་ས་དང་གྲོང་ཁྱེར་སྤོམ་ར་སོགས་ཀྱི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ཁག་ལྔ་མཉམ་འབྲེལ་ཐོག་རྒྱལ་སའི་ཉེ་འགྲམ་ལ་ལི་པུར་རྫོང་ཁོངས་ཇོ་ཁལ་བོད་མིའི་གཞིས་ཆགས་ཀྱི་ཐང་ཆེན་ལ་མི་མང་འདུ་འཛོམས་ཀྱིས་ཞི་བའི་ལས་འགུལ་ཞིག་སྤེལ་སྐབས། ས་གནས་ཉེན་རྟོག་པ་བརྒྱ་གྲངས་བརྒལ་བ་ལས་འགུལ་སྤེལ་སར་ཡོང་སྟེ། བོད་མི་ཚོ་བཙན་ཁྲིད་དང་འཇིགས་སྐུལ་བྱས་ཏེ་ཁ་གཏོར་ཐབས་བྱས་པ་དང་། ལྷག་དོན་ཉེན་རྟོག་པས་དེར་ཡོད་༸གོང་ས་མཆོག་དང་བོད་ནང་གི་བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོའི་སྐུ་པར་བཙན་འཕྲོག་བྱས་པར་བརྟེན། བོད་མི་ཚོས་ཁོང་ཁྲོས་མ་བཟོད་པར་ཁྲོམ་ཚོགས་ལ་བུད་ནས་ངར་ཤུགས་ཆེན་པོས་རྔམ་སྟོན་སྐད་འབོད་བྱས་ཡོད་པ་རེད། དེ་ནས་བལ་ཡུལ་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་སོགས་བརྒྱ་གྲངས་བརྒལ་བས་བོད་མི་ལས་འགུལ་བ་ཚོར་གཅར་རྡུང་བྱེད་ཤུགས་ཁྲིད་དེ། ཉིན་རྒྱབ་བར་རྒྱལ་སའི་ས་གནས་བོད་ཀྱི་གཞོན་ནུ་ཚོགས་གཙོ་ཚེ་དབང་གཙོས་བོད་མི་ལས་འགུལ་བ་ཕོ་མོ་གྲངས་56འཛིན་བཟུང་བྱས་ནས། ཇོ་ཁར་ཉེན་རྟོག་བཀག་ཉར་ཁང་དུ་བཀག་ཡོད་པ་རེད། རྒྱལ་སའི་ས་གནས་བོད་ཀྱི་གཞོན་ནུ་ཚོགས་གཙོ་ཚེ་དབང་སྒྲོལ་མས་བཀག་ཉར་ཁང་ནས་ཁ་པར་བརྒྱུད་བརྗོད་དོན། བཀག་ཉར་ཁང་དུ་ཁོང་ཚོ་བུ་མོ་38དང་བུ་18བཅས་བསྡོམས་པས་ལས་འགུལ་བ་ཕོ་མོ་གྲངས་56ཡོད། ཁོང་ཚོས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་། རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་ཚོའི་སྙིང་སྟོབས་ལ་གུས་བརྩི་ཆེན་པོས་མུ་མཐུད་བཀག་ཉར་ཁང་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་ཅེས་བརྗོད་སོང་། དེ་བཞིན་ལས་འགུལ་སྤེལ་ཡུལ་དུ་མུ་མཐུད་ཉེན་རྟོག་པས་བསྐོར་ནས། བོད་མི་གྲངས་200ལྷག་ཕྱི་ལ་འགྲོ་རུ་མ་བཅུག་པར་བཀག་ཡོད་པ་དང་། ཁོ་ཚོས་ཀྱང་གཅིག་མཚུངས་ཟས་བཅད་ལས་འགུལ་སྤེལ་ཡོད་པ་རེད། དེ་ལྟར། ཉིན་དེའི་དགོང་དྲོའི་ཕྱག་ཚོད་6པ་ཙམ་ལ་འཛིན་བཟུང་བཀག་ཉར་བྱས་པའི་ཁོངས་ནས། འཇར་མན་རྒྱལ་ཁབ་ཀྱི་ཡུལ་མི་ཞིག་དང་། རྒྱལ་ཁབ་གཞན་པའི་ཡུལ་མི་ཞིག་ཡོད་པ་ཉེན་རྟོག་པས་གློད་གྲོལ་བཏང་ཡོད་ཀྱང་། བོད་མི་གཞན་ཚོ་ཟླ་འདིའི་ཚེས་1ཉིན་གྱི་དགོང་མོ་མུ་མཐུད་བཀག་ཉར་བྱས་ཡོད་པ་རེད། བལ་ཡུལ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་685ནས། ཧི་མ་ལ་ཡའི་སློབ་ཕྲུག་ཚོགས་པའི་བོད་དོན་ལས་འགུལ། ཕྱི་ལོ་2011ཟླ་11པའི་ཚེས་1ལ་སྤེལ། ཕྱི་ཟླ་10པའི་ཚེས་29ཉིན་ཝཱ་ཎ་མཐོ་སློབ་ནང་སློབ་གཉེར་བྱེད་བཞིན་པའི་ཧི་མ་ལ་ཡའི་སློབ་ཕྲུག་ཚོགས་པའི་ངོས་ནས། ཉེ་ཆར་བོད་དུ་རྒྱ་དམར་གྱིས་དྲག་གནོན་བྱས་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་དང་འབྱུང་བཞིན་པ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་རྐང་འཁོར་བཞོན་ཏེ་བོད་དོན་དྲིལ་བསྒྲགས་དང་མར་མེ་ཁྲོམ་སྐོར་ཞིག་གོ་སྒྲིག་བྱས་ཡོད་པ་རེད། རྐང་འཁོར་འགྲུལ་བཞུད་ཀྱི་ལས་འགུལ་ནང་དུ་ལ་དྭགས་དང་ཁུ་ནུ། སྤི་ཏི། འབྲུག་བལ་ཡུལ་བཅས་ཀྱི་སྐུ་ཚབ་རྣམས་ཆེད་དུ་ཕེབས་ཏེ། ཕྱི་ཚེས་29ཞོགས་པ་ཕྱག་ཚོད་11ཐོག་ཝཱ་ཎ་མཐོ་སློབ་ཀྱི་རྒྱལ་སྒོ་ནས་ལྷ་སའི་སུད་ཚོང་ཁྲོམ་ར་བར། ས་གནས་ཡུལ་མི་རྣམས་ལ་བོད་ཀྱི་ད་ལྟའི་གནས་སྟངས་དང་། མ་འོངས་པར་བོད་ཀྱི་དཀའ་ངལ་མ་སེལ་ན་རྒྱ་གར་ལ་དཀའ་ངལ་ག་འདྲ་འཕྲད་མིན་སོགས་ཀྱི་བོད་དོན་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་པ་དང་། ཕྱི་དྲོ་ཕྱག་ཚོད་4པ་དང་ཕྱེད་ཀའི་ཐོག་སློབ་གྲྭའི་རྒྱལ་སྒོ་ནས་འཁོར་ལྔ་སྡེ་བཟང་པོའི་མདུན་དང་། དེ་ནས་སློབ་གྲྭའི་དུས་འཁོར་དབང་ཆེན་བར། ཧི་མ་ལ་ཡའི་སློབ་ཕྲུག་གཙོས་པའི་ས་གནས་མི་མང་220ལྷག་ཙམ་ཞིག་གིས་ངག་ནས་ཚད་མེད་ཡོན་ཏན་དང་བྱང་ཆུབ་སེམས་མཆོག་སོགས་སྐྱོར་ནས་མར་མེ་ཁྲོམ་སྐོར་བྱས་ཡོད་པ་རེད། ཁུ་ནུ་དང་ སྤི་ཏི་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་ལོ་མང་རིང་བོད་ལ་གཉའ་གནོན་དྲག་པོ་བྱས་པ་ལ་བརྟེན། ཉེ་ཆར་ཡང་བོད་ཀྱི་ན་གཞོན་10་ཙམ་གྱིས་རང་ལུས་མེར་སྲེག་གི་གནས་སྟངས་ཛ་དྲག་བྱུང་བར། ཆོས་དང་རིག་གཞུང་གཅིག་པའི་ངེད་ཅག་ཝཱ་ཎ་ཧི་མ་ལ་ཡའི་སློབ་ཕྲུག་ན་གཞོན་ཚོགས་པའི་ངོས་ནས་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་ད་ལྟའི་ལས་འགུལ་འདི་བརྩམས་པ་ཡིན་ཞེས་གསུངས་སོང་། སྐབས་དེར་ཧི་མ་ལ་ཡའི་སློབ་ཕྲུག་ཚོགས་པས་གསར་འགོད་གསལ་བསྒྲགས་སྤེལ་ཏེ། འབོད་སྐུལ་དོན་ཚན་དྲུག་བསྒྲགས་ཡོད་པ་དང་། དང་པོ། ཉེ་ཆར་བོད་ནང་བྱུང་བའི་ན་གཞོན་རྒྱལ་གཅེས་དཔའ་བོ་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ་དེ་ལ། རྒྱ་ནག་གཞུང་གི་ངོས་ནས་ཡ་ང་སྙིང་རྗེ་མེད་པའི་གཞུང་གི་དམག་མི་དང་ཉེན་རྟོག་པ་ཚད་ལས་འདས་པའི་དྲག་གནོན་དང་དམ་དྲག་བྱ་བཞིན་པ་རྣམས་འཕྲལ་དུ་མཚམས་འཇོག་བྱེད་དགོས། གཉིས་པ། 2008་ནས་རྒྱལ་སྤྱིའི་གསར་འགོད་པ་རྣམས་བོད་དུ་འགྲོ་སྐྱོད་མི་ཆོག་པར་བཀག་འགོག་བྱས་པ་དེ་མཚམས་འཇོག་བྱེད་དགོས། གསུམ་པ། རྒྱལ་སྤྱིའི་ཁྲིམས་ལུགས་ནང་འཁོད་པའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་རྒྱ་ནག་གཞུང་གིས་བོད་ནང་མེད་པར་བཟོས་ནས་བོད་རིགས་རྩ་མེད་གཏོང་བའི་སྲིད་བྱུས་མཚམས་འཇོག་བྱེད་དགོས། བཞི་པ། རྒྱ་ནག་གཞུང་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་རྒྱུའི་སྲིད་བྱུས་ངན་པ་བརྩམས་བཞིན་ཡོད་པས། ངེད་ཅག་ཆོས་དང་རིག་གཞུང་གཅིག་པའི་ཧི་མ་ལ་ཡའི་མི་རིགས་ཚོར་སེམས་ཚོར་ཆེན་པོ་ཡོད་པས། སྲིད་བྱུས་ངན་པ་དེ་ཉིད་རྒྱ་ནག་གཞུང་གིས་འཕྲལ་དུ་མཚམས་འཇོག་བྱེད་དགོས། ལྔ་པ། རྒྱ་ནག་གཞུང་ནས་རྒྱ་གར་ཨ་རུ་ན་ཅལ་གཙོས་པའི་ཁྱིམ་མཚེས་ཀྱི་རྒྱལ་ཁབ་གཞན་ལ་བཙན་གནོན་གྱིས་ཀུན་སློང་ངན་པ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས། དྲུག་པ། ༸གོང་ས་མཆོག་བོད་ཀྱི་བླ་མ་ཙམ་མིན་པར་ཧི་མ་ལ་ཡའི་མི་རིགས་སོགས་འཛམ་གླིང་སྤྱི་ཡི་དབུ་ཁྲིད་ཅིག་ཏུ་ངོས་འཛིན་ཞུ་ཡི་ཡོད་པས། རྒྱ་ནག་གཞུང་ནས་དོན་མེད་བསྙད་བཏགས་ཀྱིས་སྐྱོན་འཛུགས་བྱས་པ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་ཞེས་གསར་འགོད་གསལ་བསྒྲགས་གནང་སོང་། ཝཱ་ཎ་ས་གནས་གསར་འགོད་པ་15་ཚེ་རིང་གིས་ཡོང་ཁུངས་བོད་ཀྱི་བབ་ཆེན་བོད་ཡིག་དྲ་བ། བོད་མི་ཚོས་ཧུའུ་ཅིན་ཐའོ་ལ་ངོ་རྒོལ་རྗེས་འདེད་ཕྱི་ལོ་2011་ཟླ་11་པའི་ཚེས་2་ལ་སྤེལ། ཕྱི་ཟླ་10་པའི་ཚེས་30་ཉིན་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་དཔལ་འབྱོར་གྱི་དཀའ་རྙོག་དང་ཚོང་ལས་ཀྱི་ཆེད་ཡུ་རོབ་ཁུལ་དུ་འབྱོར་གྱི་ཡོད་པ་དང་། ཚེས་30་ཉིན་གྱི་ཕྱི་དྲོ་ཆུ་ཚོད་6་པ་ཙམ་ལ་ཨོ་སི་ཁྲི་ལི་ཡའི་རྒྱལ་ས་ལ་འབྱོར་སྐབས། བོད་མི་ཚོས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་ས་གནས་ནས་འབྲེལ་ཡོད་ཀྱིས་བཏང་བའི་གནས་ཚུལ་ནང་འཁོད་དོན། འདི་གར་ས་གནས་སུ་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཨོ་སི་ཁྲི་ལི་ཡའི་རྒྱལ་སར་ཕྱི་ཟླ་10་པའི་ཚེས་30་ཞོགས་པ་ཕྱག་ཚོད་8་པ་ཙམ། ཧུའུ་སྡོད་སའི་མགྲོན་ཁང་གི་མདུན་ཐང་དུ་ས་གནས་ཀྱི་བོད་རིགས་རྣམས་ཀྱིས་རྒྱ་ནག་གི་ལུགས་སྲོལ་ལྟར། མགོ་བོར་མྱ་ངན་གྱི་རས་དཀར་དཀྲིས་ཏེ། དགོང་དྲོ་ཕྱག་ཚོད་9་པ་བར་ཕྱིར་སྐོར་གྱི་འབོད་ཚིག་བསྒྲགས་པ་དང་། དེ་རྗེས་བདེན་ཚིག་སྨོན་ལམ་དང་ཞལ་འདོན། མི་མང་ལག་ལེན་བཏང་བ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཕྱི་ཚེས་31་ཉིན་ཧུའེ་རྒྱལ་སའི་ནང་མཐོ་རིམ་དཔོན་རིགས་ཐུག་འཕྲད་ཀྱིས་གཞུང་གི་ལས་ཁུངས་ཁག་ཏུ་སྐྱོད་སྐབས། ས་གནས་བོད་རིགས་རྣམས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་བཅས་ཞོགས་པ་ཕྱག་ཚོད་8་པ་ཙམ་ནས་དགོང་དྲོ་ཕྱག་ཚོད་7་པ་ཙམ་བར་རྒྱལ་སའི་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་དང་ ས་ཐག་ཧ་ཅང་ཉེ་བའི་སར་ཡུ་གུར་རང་བཙན་འཐབ་རྩོད་པ་དང་ཆོས་འཁོར་སྒོམ་སྒྲུབ་ཀྱི་རང་དབང་འཐབ་རྩོད་སོགས་ཀྱི་མཉམ་དུ། རིགས་སོ་སོའི་དཀའ་སྡུག་འཇར་མན་སྐད་ཡིག་ཐོག་སྒྲོག་སྦྱང་བྱས་པ་དང་། དེའི་ཉིན་ཨོ་སི་ཁྲུ་ལི་ཡའི་ལྗང་ཁུ་ཚོགས་པའི་སྐུ་ཚབ་འཐུས་མི་ཞིག་གིས་བོད་དོན་སྐོར་གཏམ་བཤད་བྱས། དེ་བཞིན་བོད་ནང་གི་ཛ་དྲག་གི་གནས་ཚུལ་གཙོས། ཡིག་ཆ་འགྲེམས་སྤེལ་སོགས་ཀྱི་ལས་འགུལ་སྤེལ་ཡོད། ཉིན་རྒྱབ་ནས་ཨ་རབ་ལུང་པའི་སུ་རི་ཡ་རྒྱལ་ཁབ་ཀྱི་མི་མང་རྣམས་ཀྱིས་སུ་རི་ཡའི་རྒྱལ་དར་འཕྱར་ཏེ་ཧུར་ཆེན་ཐོག་ལ་ངོ་རྒོལ་བྱེད་པར་སླེབས་འདུག་དེ་ནི་རྒྱ་ནག་དམར་ཤོག་ཚོགས་པས་སི་རི་ཡའི་མི་མང་གི་རང་དབང་འགོག་ཆེད། སི་རི་ཡའི་དྲག་པོའི་གཞུང་ལ་རྒྱབ་སྐྱོར་གྱི་གོ་མཚོན་མཁོ་སྤྲོད་བྱས་པ་སོགས་ཀྱི་ཆེད་དུ་ཡིན་ཟེར། དེའི་ཉིན་ཕྱི་དྲོ་ཧུ་ཅིན་ཐའོ་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་སཱལ་སི་བུར་ལ་ཕེབས་སྐབས། དེར་ཡོད་ཀྱི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ས་གནས་དང་གྲོང་ཁྱེར་གཞན་ནས་ཕེབས་པའི་བོད་རིགས་དང་ད་དུང་འཇར་མན་ནས་ཆེད་དུ་སླེབས་པའི་བོད་རིགས་མཉམ་རུབ་ཀྱིས་བོད་རིགས་མཉམ་འདུས་ཀྱིས་ཉིན་གུང་ཕྱག་ཚོད་2པ་ནས་དགོང་དྲོ་ཕྱག་ཚོད་10པ་བར་ཧུ་སྡོད་སའི་མགྲོན་ཁང་གི་ཕྱོགས་སུ་སྐད་འབོད་སོགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། ཉིན་གཉིས་ཀྱི་ལས་འགུལ་རྣམས་ཨོ་སི་ཁྲུ་ལི་ཡའི་རྒྱལ་ཡོངས་ཀྱི་གསར་ཤོག་ཁག་དང་བརྙན་འཕྲིན་ལས་ཁང་འདྲ་མིན་ནང་བསྟན་ཡོད་པ་དང་། ཐེངས་འདིའི་ཧུ་ཅིན་ཐའོ་ཨོ་སི་ཁྲུ་ལི་ཡར་ཉིན་གཉིས་ཀྱི་དུས་ཚོད་ནང་བོད་རིགས་རྣམས་ཀྱིས་རང་ནུས་གང་ཡོད། བོད་མི་མང་གིས་ཁྲག་གིས་སྦགས་པའི་ཁོ་པའི་རྐང་རྗེས་དེད་དེ། ངོ་རྒོལ་གྱི་ལས་འགུལ་འདྲ་མིན་སྤེལ་ཏེ། བོད་མི་རིགས་ཀྱི་བདེ་སྡུག་སྒྲུབ་མཁན་རྣམ་པས། བོད་མི་རིགས་ཀྱི་བདེ་སྡུག་སྒྲུབ་མཁན་ཡོད་པའི་བརྡ་ལན་གསལ་པོ་ཞིག་སྤྲད་ཡོད་ཅེས་འབྲེལ་ཡོད་ཀྱིས་འགྲེལ་བརྗོད་གནང་སོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཡིག་ཚང་འདེམས་སྒྲིག་དང་པོ་ཤོག་གྲངས་689ནས། ཨ་རིའི་ཕོ་བྲང་དཀར་པོའི་མདུན་ཐང་དུ་བོད་རིགས་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ་ཚོར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་འབྲེལ་བའི་གསུང་བཤད། དབུས་བོད་ཀྱི་གཞོན་ནུའི་གོ་སྒྲིག་འོག་བྱང་ཨ་རི་ཁུལ་གྱི་བོད་རིགས་ཆེས་མང་པོ་ཞིག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འཛོམས་ནས་བོད་དོན་ཆེད་ལས་འགུལ་སྤེལ་བཞིན་པའི་སྐབས། དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་འདིར་རང་རེའི་བོད་རིགས་སྤུན་ཟླ་མང་པོ་ཞིག་དང་ཐུག་འཕྲད་བྱུང་བར་དགའ་པོ་བྱུང་བས་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྣམ་པ་ཚོ་ཕལ་ཆེ་བས་བརྒྱུད་ལམ་མང་པོ་ཞིག་ཐོག་ནས་བོད་ནང་གི་ད་ལྟའི་ཛ་དྲག་གི་གནས་ཚུལ་ཞིབ་ཚགས་པོས་མཁྱེན་གྱི་ཡོད། མཁྱེན་གྱི་ཡོད་དེ། ངས་བསྐྱར་དུ་མང་པོ་ཞུ་དགོས་པའི་རྒྱུ་མཚན་མི་འདུག་བོད་ནང་གི་བོད་མི་ཚོར་རྒྱ་ནག་དམར་པོའི་གཞུང་གི་མནར་གཅོད་འོག་བསམ་ཡུལ་ལས་འདས་པའི་སྡུག་བསྔལ་མྱོང་གི་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་བོད་མི་མང་པོ་ཞིག་གིས་རང་ལུས་མེ་ལ་བསྲེགས་ནས་གསལ་བསྒྲགས་བྱས་ཏེ་མཚོན་ཐབས་བྱེད་ཀྱི་ཡོད། ཁོང་ཚོས་རང་ལུས་མེ་བསྲེགས་པའི་ཐོག་ནས་བོད་ནང་གི་བོད་མི་ཚོས་མྱོང་བཞིན་པའི་དཀའ་ངལ། རྒྱལ་སྤྱིའི་སྲིད་གཞུང་ཁག་དང་དྲང་བདེན་ལ་དགའ་བའི་མང་ཚོགས་ཡོངས་ཀྱིས་མཁྱེན་རྟོགས་ཡོང་ཐབས་དང་། རྒྱལ་སྤྱིའི་ཐོག་ནས་བོད་མིའི་བདེན་པ་ལ་རྒྱབ་སྐྱོར་ཐོབ་པའི་ཆེད་དུ། ཚད་མཐོན་པོའི་ལས་འགུལ་འདི་འདྲ་ཞིག་སྤེལ་དང་སྤེལ་བཞིན་པ་རེད། བོད་ནང་གི་བོད་མི་ཚོར་ཛ་དྲག་གི་ལས་འགུལ་འདི་ལས་གདམ་ག་གཞན་ཞིག་ཡོད་པ་མ་རེད། འཛམ་གླིང་རྒྱལ་ཁབ་གཞན་དག་གི་འགྲོ་སྟངས་ལྟར། བོད་ནང་གི་བོད་མི་མང་ཚོགས་ཀྱིས་རང་གི་དངོས་ཡོད་ཀྱི་དཀའ་ངལ་རྣམས་རྒྱ་གཞུང་ལ་སྙན་སེང་ཞུས་ཏེ། གཞུང་གི་དཔོན་པོ་ཚོས་གོ་ཤེས་ཉན་ཤེས་རྩ་བ་ནས་མེད་པར། འཛིན་བཟུང་དང་བཙོན་འཇུག་རྡུང་རྡེག་དམར་གསོད་བྱེད་ཀྱི་ཡོད་པར་བརྟེན། རང་ལུས་མེར་སྲེག་བཏང་ནས་ལས་འགུལ་སྤེལ་རྒྱུ་མ་གཏོགས་ལམ་ཁ་གཞན་ཞིག་ལྷག་མེད། འུ་ཐུག་ཐབས་ཟད་ཀྱི་ཐོག་ནས་ལས་འགུལ་འདི་འདྲ་ཞིག་སྤེལ་དགོས་བྱུང་བ་རེད། ལས་འགུལ་བ་ཚོས་སྤྱི་མཐུན་གྱི་འབོད་སྒྲ་ནི། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་མི་རིགས་ལ་རང་དབང་དགོས། བོད་མི་རིགས་ལ་ཆོས་དད་རང་དབང་དགོས། བོད་མི་རིགས་ལ་འགྲོ་བ་མི་ཡི་ཐོབ་ཐང་དགོས་ཞེས་སྐད་འབོད་གནང་གི་ཡོད། ཁོང་ཚོའི་འབོད་སྒྲ་དེ་དག་རྒྱལ་སྤྱིའི་སྲིད་གཞུང་ཁག་དང་། དྲང་བདེན་དང་། འཚེ་མེད་ཞི་བ་ལ་དགའ་བའི་མང་ཚོགས་སྤྱི་དང་། ལྷག་པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་དཔོན་རིགས་དང་མང་ཚོགས་ཀྱི་སྙན་དུ་འཇོག་པའི་ཆེད་དུ། རྣམ་པ་ཚོས་ད་རིང་འདིར་འཛོམས་ནས་སྐད་འབོད་གནང་བ་རེད། ལས་འགུལ་འདིའི་རིགས་ནི་ཕན་ཐོགས་ཡོད་པ་ཞིག་དང་། བོད་ནང་གི་བོད་མི་ཚོའི་སེམས་ཤུགས་འཕེལ་བ་དང་སྤོབས་པ་སྣོན་མ་ཡོང་བའི་རྐྱེན་དུ་འགྲོ་གི་ཡོད། ད་རེས་ཀྱི་ལས་འགུལ་འདི་ནི། རང་ལུས་མེར་བསྲེགས་ནས་ཞུ་འབོད་བྱེད་བཞིན་པའི་འབོད་སྒྲ་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་འཁྱོལ་ཐུབ་པའི་ཆེད་དུ་ཡིན་དུས། རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལས་འགུལ་འདིའི་རིགས་མུ་མཐུད་དེ་སྤེལ་རོགས་ཞེས་ཞུ་འདོད་བྱུང་། ཨ་རིའི་གཞུང་དང་མང་ཚོགས་གཉིས་ཀའི་ངོས་ནས་བོད་དོན་ལ་སྔར་ནས་ད་བར་རྒྱབ་སྐྱོར་གནང་ཡོད་ལ། ད་ལྟ་ཛ་དྲག་གི་གནས་སྐབས་འདིར་ཡང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་ནའང་། ད་དུང་རྒྱ་བོད་བར་ཕན་ཐོགས་ཡོད་པའི་གྲུབ་འབྲས་གང་ཡང་ཐོན་མེད་པར་མ་ཟད། དེང་སྐབས་རྒྱ་ནག་གཞུང་གི་མནར་གཅོད་འོག་བོད་མི་རིགས་ལ་བསམ་ཡུལ་ལས་འདས་པའི་དཀའ་སྡུག་སྣ་ཚོགས་སྤྲོད་བཞིན་ཡོད་དུས། ཨ་རིའི་གཞུང་དང་མང་ཚོགས་ཀྱི་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་ལས་འགུལ་སྔར་ལས་ཀྱང་ཤུགས་ཆེན་པོ་གནང་དགོས་ཀྱི་འདུག་ཅེས་རེ་སྐུལ་ཞུ་རྒྱུ་ཡིན། ལྷག་པར་རྒྱ་ནག་གཞུང་གིས་དེང་སང་བོད་ཀྱི་ས་ཁུལ་མང་པོ་ཞིག་ལ་མི་སྤྱོད་ལས་འདས་པའི་དྲག་སྤྱོད་ཤུགས་ཆེན་པོ་བྱེད་བཞིན་པ་འདི་མྱུར་དུ་མཚམས་འཇོག་ཡོང་བར་ཨ་རི་གཞུང་གི་ཐོག་ནས་དམིགས་བསལ་གྱི་ནུས་པ་འདོན་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། རྒྱ་ནག་གཞུང་གི་ད་ལྟའི་དྲག་གནོན་གྱི་ལས་འགུལ་འདིས་རྒྱ་ནག་གཞུང་ལ་ཕན་ཐོགས་ཡོང་གི་མ་རེད་ལ། བོད་མི་རིགས་ལ་ཡང་དེ་བས་ཀྱང་ཕན་ཐོགས་ཡོང་གི་མ་རེད། དྲག་གནོན་གྱི་ཐོག་ནས་བོད་མིའི་ཤི་སྐོར་མཚམས་འཇོག་ཡོང་མི་སྲིད་པར་མ་ཟད། ལོ་རེ་བཞིན་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་རྒྱུ་ལས་ཞི་འཇམ་ཞིག་གཏན་ནས་ཡོང་མི་སྲིད། དཔེར་ན། གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྗེས། རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་ཐོག་དྲག་གནོན་དང་པོ་བྱས་པའི་སྐབས། རྒྱལ་བ་རིན་པོ་ཆེས་དབུས་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཞིག་གིས་རྒྱ་ནག་གཞུང་ལ་འཕྲལ་དུ་དྲག་གནོན་མཚམས་འཇོག་བྱ་དགོས་པའི་བཀའ་སློབ་གསུང་འཕྲིན་རིམ་པ་མང་པོ་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་དག་ལ་གོ་ཤེས་ཉན་ཤེས་གཏན་ནས་མ་བྱས་པར་མུ་མཐུད་ནས་དྲག་གནོན་བྱེད་དུས། ད་ ད་ལྟའི་ཛ་དྲག་གི་གནས་ཚུལ་འདི་བྱུང་བ་རེད། མ་འོངས་པར་ཡང་མུ་མཐུད་ནས་དྲག་གནོན་བྱས་ཚེ། ཛ་དྲག་གི་གནས་ཚུལ་ཇེ་ཆེར་འགྲོ་རྒྱུ་ལས་ཞི་འགྲིག་ཅིག་གཏན་ནས་ཡོང་མི་སྲིད། ཉེ་ལམ་རྒྱ་མིའི་གཞུང་འབྲེལ་གྱི་ཐོག་ནས་བོད་ནང་གི་གནས་ཚུལ་ཛ་དྲག་འདི་མཚམས་འཇོག་ཡོང་བར་རྒྱལ་བ་རིན་པོ་ཆེས་བཀའ་གནང་གི་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེས་བཀའ་འདི་འདྲ་གནང་ཡོད། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་མཚམས་འཇོག་བྱས་ཏེ། བོད་མིའི་སྐྱིད་སྡུག་གི་གནས་སྟངས་ལ་གནས་ཚུལ་ལ་བསམ་བློ་བཏང་བ་ཡིན་ན། ཕྱི་རྒོལ་རང་བཞིན་གྱིས་མཚམས་བཞག་ཡོང་གི་རེད་ཅེས་གསུངས་ཡོད། བོད་མི་རིགས་ལ་རྒྱ་ནག་གཞུང་གིས་དཀའ་སྡུག་དང་མནར་གཅོད་མ་བཏང་ཚེ། བོད་མི་རིགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་གཏན་ནས་མེད། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་བཞིན་པ་འདི་འཕྲལ་དུ་མཚམས་འཇོག་བྱས་ན། བོད་མིའི་ཕྱི་རྒོལ་འདི་རང་བཞིན་གྱིས་མཚམས་འཇོག་གི་རེད་ལ། རྒྱ་བོད་དབར་གྱི་གྲོས་མོལ་ལའང་ལམ་ལྷོང་ཡོང་གི་རེད། ལས་འགུལ་འདི་ནི་རྒྱལ་སྤྱིའི་བརྟན་ལྷིང་དང་འཛམ་གླིང་ཞི་བདེའི་གནད་དོན་དང་འབྲེལ་བའི་ལས་དོན་གལ་ཆེན་པོ་ཞིག་རེད། ཨ་མི་རི་ཀའི་གཞུང་གི་ཐོག་ནས་རྒྱ་ནག་གཞུང་ལ་ད་ལྟ་བོད་མིའི་ཐོག་དྲག་གནོན་བྱེད་བཞིན་པ་འདི་མྱུར་དུ་མཚམས་འཇོག་བྱ་དགོས་པའི་བཀའ་གནང་རོགས་ཞེས་ཞུ་རྒྱུ་ཡིན་ལ། ད་རིང་གི་གོ་སྐབས་འདི་ཡི་བརྒྱུད་ནས། རྒྱལ་སྤྱིའི་སྲིད་གཞུང་ཁག་དང་མང་ཚོགས་ཀྱི་ངོས་ནས་སྔར་ལས་ཀྱང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཇེ་ཆེ་དང་། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ནས། ད་ལྟའི་དྲག་གནོན་འདི་མཚམས་འཇོག་ཡོང་བའི་འབོད་སྐུལ་དང་ལམ་སྟོན་གནང་རོགས་ཞེས་ཞུ་རྒྱུ་ཡིན། ད་རིང་འདིར་བོད་ནང་གི་བོད་མི་ཚོར་སྐྱིད་སྡུག་མཉམ་མྱོང་ཆེད། ཨ་མི་རི་ཀའི་ས་གནས་མང་པོ་ཞིག་ནས་བོད་རིགས་ཆེས་མང་པོ་ཞིག་འདིར་ཕེབས་འདུག་ལ། ངེས་པར་ཕེབས་དགོས་པ་ཞིག་ཀྱང་རེད། གང་ཡིན་ཟེར་ན། ཤ་ལ་བརྒྱབ་ན་རུས་ན་ཞེས་པའི་གཏམ་དཔེ་ཡོད་པ་བཞིན། བོད་མི་རྩམ་ཟན་ཡོངས་རྫོགས་སྐྱིད་སྡུག་གཅིག་ཡིན། མ་འོངས་པར་ཡིན་ན་ཡང་། རྣམ་པ་ཚོས་སྔར་བཞིན་བོད་པའི་རྩ་དོན་དང་འབྲེལ་བའི་ལས་འགུལ་ག་འདྲ་ཞིག་བྱུང་ན་མཉམ་ཞུགས་གནང་དགོས། བོད་ནང་གི་བོད་མི་ཚོས་རང་གི་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་བཏང་ནས་ཚད་མཐོ་བའི་ལས་འགུལ་འདི་འདྲ་ཞིག་བོད་མི་རིགས་དང་བསྟན་སྲིད་ཀྱི་ཆེད་དུ་སྤེལ་བའི་སྐབས། བོད་ཀྱི་ཕྱི་ལོགས་སུ་ཁོང་ཚོའི་ལས་འགུལ་ལ་བདག་པོ་རྒྱག་མཁན་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་བསམ་ནས་ལས་འགུལ་སྤེལ་གྱི་ཡོད། བོད་ཀྱི་ཕྱི་ལོགས་སུ་བཞུགས་པའི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་། བོད་མི་མང་། བོད་མི་མང་ཚོགས་བཅས་ལ་རེ་བ་བརྒྱབ་ནས་བསྡད་ཡོད། ཁོང་ཚོའི་རེ་བ་བརྒྱབ་པ་ནང་བཞིན། བོད་ཀྱི་ཕྱི་ལོགས་རང་དབང་ལུང་པའི་ནང་དུ་ཡོད་པའི་བོད་མི་རྣམས་ཀྱིས་ཁོང་ཚོར་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་སྤེལ་དགོས་ཀྱི་འདུག་ལ། ལས་འགུལ་སྤེལ་བའི་སྐབས་བོད་མི་ཡོངས་རྫོགས་མཉམ་ཞུགས་གནང་དགོས་ཀྱི་འདུག་ཨ་རི་ཁུལ་དུ་ཡོད་པའི་བོད་མི་རྣམས་བོད་དོན་གྱི་ལས་འགུལ་རིམ་པའི་ནང་མཉམ་ཞུགས་གནང་གི་ཡོད་པ་རེད་ལ། མ་འོངས་པར་ཡང་དེ་ལྟར་གནང་རོགས་གནང་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་བཤད་སློབ་དེབ་ལས། ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ།